ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་འདུག་སེ་བྱས་ནས་སྐོར་ར་བརྒྱབ་ནས་ལྟ་དུས་ཙམ་པ་ལ། མཚོ་པདྨ་གི་རེས་ཊོ་རན་དངོས་གནས་སྤུས་དག་སྣང་བ་འགྲོ་པོ། ཞལ་ལག་ཞིམ་པོ། ནི་ཁ་ལག་ཌི་ཊེལ་ལ་དོ་སྣང་གནང་མཁན་འདུག་ཨ། འདི་ཨེ་མ་ཧོ་རེས་ཊོ་རན་ཁ་ཧྥེ། ཨེ་མ་ཧོ་ཁ་ཧྥེ་རེད་ཤག་ཁ་ལག་དངོས་གནས་ཀྱི་ཡག་པོ་འདུག་ད་འདི་ད། ཨ་ནི་སར་ཝིས་ཡང་དཔེ་ཡག་པོ་འདུག་ཨ་ནི་བིའུ་ཡང་ཧ་ལས་པའི་གི་ཡག་པོ་འདུག་ཡི་གེ་གུ་རུ་རིན་པོ་ཆེ་ཁོ་རང་མཇལ་ཁ་ཞུ་ཡས་འདུག་གི་འདུག་ནས། བྱས་ཙང་འདི་ལ་ཕེབས་རོགས་གནང་། ད་འདོད་སི་པེ་ཤལ་ཨེ་ཊེ་རེག་ཤན་འདི་རེད། དེ་ལ་ཝའི་ཕའི་དཔེ་ཡག་པོ་འདུག་ད་སྤྱིར་བཏང་ནས་ཧོ་ཊེལ་དང་ཟ་ཁང་གཞན་པ་མང་པོ་ཅིག་ལ་ཝའི་ཕའི་མི་འདུག་ཨ། དེ་ལ་ཝའི་ཕའི་དཔེ་ཡག་པོ་འདུག་དེ་ལ་ཕེབས་རོགས་གནང་ཞུ་ཡིན། ཨ་ནི་དེ་ནས་དེ་རུཕ་ཊོབ། ཕྱི་ལོགས་ལ་བཞུགས་ནས་ཞུ་ཡས་འདུག་བིའུ་གཟིགས་གནང་དང་། ཨེ་མ་ཧོ་ཁ་ཧྥེ། Okay. Be here. ཨེ་མ་ཧོ། Hi, नमस्ते। नमस्ते। आपका खाना बहुत अच्छा है, thank you जी। कितने साल से काम कर रहे हैं आप? 5 साल। हाँ जी? 5 साल। 5 साल से। ལོ་5་ལ་ལས་ཀ་བྱེད། ཡག་པོ་ར། ན་འགྲོ་ཞིག་ཏུ། ལས་ཀ་བྱེད་ཉེ། ཡ་ཡ། ཨ་ནི་ཨེ་མ་ཧོ་ལ་ཕེབས་རོགས་གནང་། ཨ་ནི་དེ། ལགས་སོ། དགོངས་པ་ཞུ་གི་ཡིན། ཨེ་མ་ཧོ་ཁ་ཧྥེ་ཨིན། མཚོ་པདྨ་རི་ཝལ་སར། རི་ཝལ་སར། མཚོ་པདྨ། རྒུན་འབྲུམ་དེ་སྣང་བ་འགྲོ་སའི་ཁོས་ ཞལ་ལག་ཆུང་ལགས་ཀྱི་choice का जवाब नहीं। རྒུན་འབྲུམ་སི་ཊའིལ་དེ་ཡིན་ཞུ་དུས་ད། So this is my breakfast. Fruit salad in yogurt with honey, honey. And this is the decor དེ་དཔེ་སྣང་བ་འགྲོ་སོང་དེ། Love sign ཁོ་རེད་ཤག་དེ་ལ་ཞལ་ལག་མཆོད་ན་every day is Valentine's Day ཡིན་ས་རེད། Healthy, healthy. སོ་རེ་དེ་ཡི་གེ་བུ་མོ། ཨ་མ་ཁྱིམ་དོ་ཁ་ལ། དགའ་བ་བུ་མོ་རེད། ཁྱེད་ཚོ་ལུང་པ་གཅིག་པ་ལ། ཚང་མས། སོ་རེ་ཡོད་བུ་མོ་གཅིག་མ་མ་འགྲོ་ག་བུ་མོ། ཨ་མ་དེ། Fruit salad in yogurt ཅིག་འདུག་ཨ། དེ་དངོས་གནས་ཀྱི་ཤིང་ཏོག་འདྲ་མིན་སྣ་ཚོགས་འདུག and especially my favorite papaya. ང་པ་པ་ཡ་ཡ་ཡོད་གའོ་ཡ། པ་པ་ཡ་བླུགས་ཤག་མ། ཨ་ནུ་དེ་ཨིན་ཇུ་ལ་ནི་བེད་ཁ་ར་བི་ཟིར་ད། ཨ་མ་ཀི་རེབ་ཚང་མ་ཟ་ཚར་ཤག་ད་པོ་རི་ཇི་ལ་ཤི་ཧ་ཤི། པོ་རི་ཇི་ད་ཅི་ཡ། ཨ་ནི་ཨ་ཅག་ནི་ཞོགས་ཀས་ད་ལྟ་ཕ་གིར་ལ་ཞལ་ལག་ཐང་གིན་ཆོས། ཨོ་ཙི་ལ་ད་གུ་གྱོ་ཞེ་ར་ཐེན། ཨ་ནི་དེ་གུ་རུ་རིན་པོ་ཆེ་མཇལ་ཁ་ཞུ་ན། འོ་འདི་ཡག་པོ་འདུག་ཡ། ཨེ་མ་ཧོ་ནས་སྒེའུ་ཁུང་ནས་གུ་རུ་རིན་པོ་ཆེ་ཨེ་འདི་ཡག་པོ་མཇལ་ཁ་ཞུ་ཡ་འདུག་ལགས་སོ། ནི་འདི་སི་ཝིཊ་ལ་སི་ར། ཁ། ཨ་ལེ་ཧུང་། Nice to meet you. Nice to meet you. ད་དཔེ་ཡག་པོ་འདུག་ཨ་ནི་སྒེའུ་ཁུང་ནས་ཨེ་ཊེ་རེག་ཤན་གཅིག་ད་གལ་ཆེན་པོ་ད་ཡི་གེ་གང་དེ་རུ་བ། གུ་རུ་རིན་པོ་ཆེ་ཆེ་རུ་བ། ཨ་འདི་བ་ལ་ཞུ་ཏོག་རྐུབ་བཀྱག་མཐོང་གི་འདུག་ཨེ། ཡི་གེ་རི་ཀོ། རི་ཀོ། ཡ་ཡི་གེ་རི་ཀོ། རི་ཀོ་ཆེ། རི་ཀོ། ཨེ་ནང་འགྲོ་ས་ལོ་ཀེ་ཤན་འདི་ད། ཁ་ལག་གྲོད་ཁོག་རྒྱག་ནས་འདི་ཞིག་ག་རེ། ག་རེ། Lemon soda. Lemon soda with ཚྭ། Wake up, wake up. བོད་རང་བཙན། བོད་རང་བཙན་རྒྱལ་ལོ། བོད་རང་བཙན། བོད་རང་བཙན། བོད་རྒྱལ་ལོ། So, the best day ever. So, ཨ་ནི་དེ་ཏག་ཏག་ཟས་ས་ཙེ་མ་ལགས་ཀྱིས་པུ་ར་ཟ་སྟེ་སྟོང་པ་སྟོང་རྐྱང་། ད་ད་ལྟའི་ཕ་གི་གཅིག་ལྷག་བསྡད་ཤག་ལ་སི་ཁོ་ལྷག་ཤག་ལ་སི་ལ་སི་ད་པེན་ཀེག་ཇུས་པེན་ཀེག་ཝིད་ཕུ་རུཊ་པོ་རིཇ་གྲོད་ཁོག་པེན་ཀེག་པེན་ཀེག་ཟེར་གྱི་ཡོད་པ། ད་ཏིས་རེསི་བྱས་ནས་ལ་སི་བཏུང་ན་མ་ཤི་ཁྲོ། ཨོ་ལེ། ཨ་ནི་ང་ཡི་ཡག་པོ་ཟ་ཡིན་ར། ད་ལྟ་ཚར་མ་སོང་ཚར་རོ། ཨ་འདི་རྗེས་ལ་ལ་སི་བཏུང་ར་ལ་སི། འདི་ག་ལ་འདི་དཔེ་ནང་འགྲོ་ཤི་དེ། Best day ever ལ་འདི་ཤ།